ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་23དང་ཕྱི་ལོ་2026ལོའི་ཟླ་བ་བདུན་པའི་ཚེས་8རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་བསོད་ནམས་གླིང་གི་གཞིས་གྲོང་ཁག་ཏུ་འཚམས་གཟིགས་དང་གསར་རྒྱག་ལེགས་གྲུབ་ཟིན་པའི་ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་དབུ་འབྱེད་གནང་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་འཚམས་གཟིགས་གནང་བའི་སྐོར། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་7རེས་གཟའ་མིག་དམར་ཉིན་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དུ་ལམ་སྒྲོན་ཚོགས་པའི་ཚོགས་མིས་གཙོས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་200ལྷག་ལ་མང་ཇའི་བཀའ་དྲིན་བསྩལ་ཡོད་པ་དང་། མང་ཇའི་སྐབས་སུ་དད་ལྡན་པ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུས་པར་མགོན་པོ་མཆོག་ནས་ཞལ་བཞེས་དང་སྦྲགས། རྒྱ་ཧོར་བོད་གསུམ་གཙོ་བོར་བྱས་པའི་བསྟན་འགྲོའི་དོན་དུ་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་བཀའ་བཟང་ཕེབས་འདུག། 130བར་དུ་ངེས་པར་ཞུ་རོགས་གནང་གསུངས་འདུག་ལགས། དེ་ཕལ་ཆེར་བསྡད་ཀྱི་འདུག། ངའི་སེམས་ཤུགས་དཔེ་སྐྱེ་གི་ཡོད། མ་འོངས་པ་ལ་རྒྱ་ནག་ལ་ནང་པའི་ཆོས་ཨ་དེ་ཤུགས་ཆེན་པོ་ཡོད་རེད་ལ། མ་འོངས་པ་ལ་ཤུགས་ཆེན་པོ་བྱེད་ཐུབ་ཡ་ཅིག་ངས་རྒྱ་ཧོར་བོད་གསུམ་ཚང་མ་ལོག་ལ་ཡ་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་ཐུགས་ཀྱི་སྤུས་དག་པོ་ཅིག་ཁྱབ་ཐུབ་ཡ་ཅིག། ཨེ་ནི་ང་རང་ཚོ་བོད་པ་ཆ་བཞག་ན་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ཀྱི་སྟོན་པ་བྱས་བྱས་མི་མང་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་7རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་བསོད་ནམས་གླིང་གི་གཞིས་གྲོང་ཁག་དགུ་ཙམ་ལ་གཞུང་འབྲེལ་འཚམས་གཟིགས་ཀྱིས་བརྒྱ་དཔོན་དང་མི་མང་སོ་སོར་ཐུག་འཕྲད་གནང་སྟེ། ལས་གཞི་སྒྲུབ་མུས་ཁག་ལ་རྒྱུས་ལོན་གནང་འདུག་པ་མ་ཟད། བོད་ཕྲུག་ཁྱིམ་སྡེའི་སྨན་བླ་ཡན་ལག་སློབ་གྲྭ་དང་ཨ་གླིང་ཡན་ལག་སློབ་གྲྭ་སོ་སོར་གཟིགས་སྐོར་དུ་ཕེབས་ཏེ། དགེ་ལས་སློབ་ཕྲུག་རྣམས་དང་ཐུག་འཕྲད་ཀྱིས་ཤེས་ཡོན་གྱི་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བསོད་ནམས་གླིང་མི་མང་ཚོགས་ཁང་དུ་ས་གནས་བོད་མི་རྣམས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་གལ་གནད་སྐོར་ལ་གསུངས་ཤིང་། མགོན་པོ་མཆོག་གིས་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བྱམས་བརྩེ་བཅས་ཀྱི་བཀའ་སློབ་རྣམས་ནང་པ་ཙམ་མ་ཡིན་པར་ཆོས་དད་ཡོད་མེད་ལ་མ་ལྟོས་པར་འགྲོ་བ་མི་ཡོངས་ལ་མཁོ་གནད་ཆེ་བ་ཞིག་ཡིན་ཞེས་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ལེགས་གྲུབ་ཟིན་པའི་སྐོར་དང་འབྲེལ། ས་གནས་བོད་མི་རྣམས་ནས་ལས་རིམ་སྣ་མང་བརྒྱུད་ལོ་འཁོར་མོ་བྱམས་བརྩེའི་ལོ་སྲུང་བརྩི་གང་ལེགས་ཞུས་པར་ཡི་རང་བསྔགས་བརྗོད་དང་སྦྲགས། བྱམས་བརྩེའི་ལོ་འཁོར་འདི་ཉིད་ལོ་ཡུན་གཅིག་ནང་རྫོགས་འགྲོ་བ་ཞིག་ལ་ངོས་འཛིན་མ་བྱས་པར། མི་རེ་ངོ་རེ་ནས་ཉིན་རེའི་འཚོ་བའི་ཁྲོད་དུ་བྱམས་བརྩེ་ལག་བསྟར་དགོས་པའི་ཞབས་སྐུལ་གནང་འདུག། སྐུ་མདུན་གྱི་དགུང་ལོ་90ལ་ཕེབས་པའི་འཁྲུངས་ཡག་ཞིག་དེ་ད་ནི་རྡ་རམ་ས་ལ་ལ་སྲུང་བརྩི་ཞུས་པ་རེད། ཨ་ནི་སྐབས་དེ་དུས་བོད་མིའི་སྒྲིག་འཛུགས་ངོས་ནས་ལོ་འཁོར་མ་གཅིག་ང་ཚོས་ད་བྱམས་བརྩེའི་ལོ་ཞེས་ནས་སྲུང་བརྩི་ཞུ་གི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་གྱི་ཉིན་མོ་དེ་བཀའ་ཤག་གི་གཏམ་བཤད་ནང་ལོགས་ལ་དེའི་སྐོར་ལ་སྙིང་བསྡུས་ཅིག་འཁོད་ཡོད། ཨ་ནི་བཀའ་ཤག་གི་རེ་འདུན་ཞུས་པ་ནང་བཞིན་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ད་སྒྲིག་འཛུགས་མ་ལག་ཡོངས་སུ་རྫོགས་པ་བྱས། དེའི་སྒང་ལ་ཡང་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོ་དང་ས་གནས་སོ་སོ་སོ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཚང་མ་ལོག་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་དམ་ཚིག་ཡོད་བསྡད་མཁན་དང་གུས་བརྩི་ཞུ་མཁན་ད་མེད་ན་མ་གཏོགས་ཅིག་ཚང་མ་ལོག་མཉམ་ཞུགས་གནང་ནས་འཛམ་བུ་གླིང་ག་བ་ག་ས་ལ་ཡང་སྐུ་མདུན་གྱི་དགོངས་པ་དེ་ག་དེ་ང་ཚོ་ཕར་འཕྲོད་ཐུབ་པ་ཅིག་ལས་འགུལ་བརྩམས་ཐུབ་ཡོད་རེད། ཁྱེད་རང་ཚོ་ལ་དྭགས་ནང་ལོགས་ལ་ལས་འགུལ་ག་རེ་བརྩམས་ཡོད་པ་དེ་ད་ལྟ་ཁོང་ར་ཅིག་གིས་ལས་བསྡོམས་ནང་གསལ་ཡོད་པ་ནང་བཞིན་རེད། ཁ་སང་ང་འདིར་སླེབས་པའི་རྗེས་ལ་ང་ཚོ་སླེ་ཁྲོམ་གཞུང་ལ་ཡང་འགྲེམས་སྟོན་དང་གཟིགས་འབུལ་དང་དེ་ཚོ་རྒྱ་ཆེན་པོ་གནང་སོང་། མི་མང་གིས་དོ་སྣང་ཆེན་པོ་བྱེད་ཀྱི་འདུག་ད་རྣམ་པ་ཚོས་དེ་གནང་བ་ནང་བཞིན་བྱས་ནས་འཛམ་བུ་གླིང་ཕྱོགས་གང་ས་ལ་ཡང་ཨ་ནི་བོད་མི་མེད་ན་མ་གཏོགས་ཕྱི་ལུགས་ཡོད་ས་ཚང་མ་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚང་མ་ལས་འགུལ་སྣ་མང་ཅིག་སྤེལ་ཡོད་རེད། ད་གལ་ཆེ་ཤོས་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་དེ་འདི་ རྟོགས་པ་བྱས་དེ་གལ་ཆེན་པོ་རེད། གཞན་ཡང་འདུ་འཛོམས་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་ཨ་རི་དང་འཇར་མ་ནི་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་སྐབས་སུ་ཡུལ་ལུང་སོ་སོའི་གནད་ཡོད་མི་སྣ་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཕྱིར་འཐེན་ཡོང་བར་གཙོ་བོར་བྱས་པའི་བོད་དོན་རྒྱབ་སྐྱོར་འཐབ་རྩོད་ཀྱི་ཞུ་གཏུག་སྐོར་ལ་གསལ་སྟོན་གནང་འདུག། ས་གནས་བོད་མི་རྣམས་ལ་གསུང་བཤད་ལེགས་གྲུབ་དང་བསྟུན། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རོགས་དངུལ་མཐུན་འགྱུར་འོག་གསར་རྒྱག་ལེགས་གྲུབ་ཟིན་པའི་ལ་དྭགས་བསོད་ནམས་གླིང་སླེ་བྱང་རང་བདེན་ཚོགས་ཆུང་གི་ལས་ཁུངས་དབུ་འབྱེད་གནང་ཡོད་པ་རེད། ད་ག་ནང་བཞིན་ཁ་སང་རེས་གཟའ་མིག་དམར་ཉིན་ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་ལ་དྭགས་སུ་ཕེབས་པའི་བོད་མིའི་སྒྲིག་འཛུགས་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གནད་ཡོད་མི་སྣ་དང་ལས་བྱེད་རྣམས་ལ་གུང་ཚིགས་འདེགས་འབུལ་ཞུས་པའི་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་གནང་འདུག་ཅིང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དང་། དཔལ་ལྡན་བདེ་སྲུང་བཀའ་བློན་ཀུན་དགའ་བཀྲ་ཤིས་མཆོག་ལ་དྭགས་སུ་འཚམས་གཟིགས་སུ་ཕེབས་པའི་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་དང་སྤྱི་འཐུས་མགོན་པོ་དོན་གྲུབ་ལགས། ད་ག་ནང་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་སོགས་ཕེབས་ཞུགས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་གིས་དབུས་པའི་ནང་སྲིད་དྲུང་ཚབ་ཚེ་རིང་གཡུ་སྒྲོན་ལགས་དང་ནང་སྲིད་ལས་ཁུངས་ཀྱི་བྱང་ཤར་ཚན་པའི་འགན་འཛིན་ཨུ་མ་འཕྲིན་ལས་ལགས་བཅས་ཉེ་ལམ་ཟླ་བ་འདིའི་ཚེས་1་ནས་འགོ་འཛུགས་ཀྱིས་རྒྱ་གར་འབྲས་ལྗོངས་དང་ནུབ་བྷང་གཱལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་2་ཉིན་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་སྣེ་ཁྲིད་པའི་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་རྣམས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གྱིས་ས་གནས་འགོ་འཛིན་ལས་ཁུངས་སུ་འཚམས་གཟིགས་དང་འབྲེལ་ལས་ཁུངས་ཀྱི་ལས་བྱེད་རྣམས་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་སྟེ་སྲི་ཞུ་སྒྲུབ་ཕྱོགས་སྐོར་ལ་ལམ་སྟོན་གནང་འདུག། ཕྱི་ཉིན་ཕྱི་ཚེས་3་ཉིན་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ས་གནས་སུ་འཛུགས་སྐྲུན་གྱི་ལས་གཞི་ལེགས་གྲུབ་ཟིན་པའི་གཞིས་གྲོང་བཞི་པའི་སྤྱི་ཁང་དང་ས་གནས་མཉམ་འབྲེལ་བཟོ་གྲྭ། ས་གནས་མི་མང་ཚོགས་ཁང་བཅས་དབུ་འབྱེད་དང་སྦྲགས་ས་གནས་མང་ཚོགས་ལ་གསུང་བཤད་དང་། རྗེས་སུ་གཞིས་དགོན་ཐུབ་བསྟན་དར་རྒྱས་གླིང་དང་གནས་ལུང་དགོན་པ། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། མཉམ་འབྲེལ་ལས་ཁུངས། ཡན་ལག་སྨན་རྩིས་ཁང་། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས། ས་གནས་དྭང་ཟུར་ཚོགས་ཁང་། ས་གནས་འཐུས་ཚོགས་ཀྱི་ལས་ཁུངས། སམ་བྷོ་ཊ་ཉིན་སློབ་བཅས་སུ་འཚམས་གཟིགས་གནང་འདུག། ལྷག་པར་དུ་ཕྱི་ཚེས་4་ཉིན་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་སྐྱབས་མགོན་གོ་ཤྲི་རྒྱལ་ཚབ་སྐུ་ཕྲེང་12་པ་ཆེན་པོ་མཆོག་ལ་མཇལ་བཅར་དང་། ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་རིག་གསལ་རྡོ་རྗེ་བྷུ་ཊི་ཡ་ལགས་དང་མཇལ་འཕྲད། ཏིང་མི་ཇ་ཞིང་དང་བཟོ་གྲྭར་གཟིགས་ཞིབ། ད་ག་ནང་བཞིན་ས་གནས་ཀྱི་ཉེ་འཁྲིས་སུ་ཡོད་པའི་ཏ་ཐཱ་ག་ཏའི་ཚལ་དུ་གནས་གཟིགས་སུ་ཕེབས་འདུག། ཡང་ཕྱི་ཚེས་6་ཉིན་ལ་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་སྒང་ཏོག་ས་གནས་སུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཡི་མཛད་སྒོ་དང་མངའ་གཞུང་གི་མཐུན་འགྱུར་འོག་གསར་རྒྱག་ལེགས་གྲུབ་ཟིན་པའི་ས་གནས་ཀྱི་སྤྱི་ཁང་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་འདུག་ཅིང་། མཛད་སྒོའི་ཐོག་ལ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་དབུས་པའི་མངའ་གཞུང་གི་བློན་ཆེན་ཁག་ཅིག་ཕེབས་ཞུགས་ཀྱང་གནང་འདུག། ཕྱོགས་མཚུངས་ཕྱི་ཚེས་7་ཉིན་ལ་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་། ཚོགས་པ་ཁག་ལྔ་ཡི་སྐྱིད་སྡུག་བཅས་ནས་གོ་སྒྲིག་ཞུས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོར་མགྲོན་འབོད་ལྟར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། རྩ་བའི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཟླ་བ་འདིའི་ཚེས་19་བར་རྒྱ་གར་བྱང་ཤར་འབྲས་ལྗོངས་དང་ནུབ་བྷང་གཱལ་ཁུལ་དུ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་དང་། ལས་རིམ་འདིའི་ཁྲོད་ནང་སྲིད་ལས་ཁུངས་ཀྱི་དྲུང་ཚབ་ཚེ་རིང་གཡུ་སྒྲོན་ལགས་དང་བྱང་ཤར་ཚན་པའི་འགན་འཛིན་ཨུ་མ་འཕྲིན་ལས་ལགས་ལྷན་བཅར་ཡོད་པ་རེད། ཁ་ཉིན་སྤྱི་ཟླ་7་པའི་ཚེས་6་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་91་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོར་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ད་ག་ནང་བཞིན་མགོན་པོ་མཆོག་ལ་དད་གུས་ཞུ་མཁན་སོགས་ཚང་མས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་དང་། སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཡི་མཛད་སྒོ་སོ་སོའི་ཐོག་ལ་ཉེ་ལམ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་རང་བཙན་བློ་དགའ་ལགས་ལ་མྱ་ངན་གུས་འདུད་ཀྱི་བསྔགས་བརྗོད་ཞུས་ཡོད་པ་རེད། དེ་ཡང་ལྡི་ལི་བོད་སྒར་བསམ་ཡས་གླིང་དུ་སྐུའི་འཁྲུངས་སྐར་དུས་ཆེན་དང་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོར་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཏ་པིར་གའུ་མཆོག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས། བདེ་སྲུང་བཀའ་བློན་ཟུར་པ་རྒྱ་རི་སྒྲོལ་མ་མཆོག། ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས། སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་སོགས་ཕྱི་ནང་གི་སྐུ་མགྲོན་གདན་ཞུས་ཀྱིས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་རྒྱ་གར་ཁྲལ་བསྡུ་ལས་ཁུངས་ཀྱི་དཔོན་རིགས་ཟུར་པ་སྐུ་ཞབས་ཧར་ཤ་ཝར་དན་ཨུམ་རེ་ལགས་དང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་དང་སྤྱི་འཐུས་ལྷ་མོ་སྐྱབས་ལགས་སོགས་གཙོ་བཞུགས་ཀྱི་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་དང་འབྲེལ་རྩི་ཤིང་130་འདེབས་འཛུགས་གནང་འདུག། ཕྱོགས་མཚུངས་ཉིན་དེ་ཡི་ཕྱི་དྲོར་སྦེང་ལོར་བོད་ཁྱིམ་སྡོད་ཁང་དུ་སྤྱི་འཐུས་ལྷ་མོ་སྐྱབས་ལགས་དང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སོགས་གཙོ་བཞུགས་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཡང་ཞུས་ཡོད་པ་རེད། སྤོ་ཏྲ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཁིར་ནེ་ཇུང་ལགས་དང་དང་བླངས་སྤྱི་ཚོགས་ཞབས་ཞུ་བ་ཚེ་རིང་སྒྲོལ་དཀར་ལགས། སིར་མོར་རྫོང་ཁོངས་ཀྱི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་མ་དན་ལཱལ་ཁུ་ར་ན་ལགས། སྤོ་ཏྲ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་གཙོས་པའི་ས་གནས་བོད་མི་རྣམས་ལྷན་འཛོམས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་བྱམས་བརྩེའི་ལོ་སྲུང་བརྩི་ རྩིས་དང་བསྟུན། སྤོན་ཊ་ཆོལ་གསུམ་གཞིས་ཆགས་ནས་ཅན་དི་གར་དུ་གནས་སྡོད་དང་བླངས་སྤྱི་ཚོགས་ཞབས་ཞུ་བ་ཚེ་རིང་སྒྲོལ་དཀར་ལགས་ཀྱིས་ད་བར་མི་ལོ་20་ལྷག་གི་རིང་དང་བླངས་སྤྱི་ཚོགས་ཞབས་ཞུ་བསྒྲུབས་པར་ལེགས་གསོལ་མཚོན་ཆེད་བྱམས་བརྩེའི་གཟེངས་རྟགས་ཤིག་ཕུལ་གནང་འདུག། གཞན་ཡང་སྤོན་ཊ་ཆོལ་གསུམ་གཞིས་ཆགས་ནས་སྐུ་ཡི་འཁྲུངས་སྐར་གྱི་སྔ་ཉིན་ཏེ་ཕྱི་ཚེས་5་ཉིན་ས་གནས་ཀྱི་ཉེ་འཁོར་དུ་ཡོད་པའི་རྒྱ་གར་ཡུལ་མིའི་དབུལ་ཕོངས་རྣམས་ལ་ཟས་སྦྱིན་གཏོང་གི་ལས་རིམ་ཡང་སྤེལ་གནང་འདུག། བལ་ཡུལ་ནང་དུ་མཚོན་ན། སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཙུན་དགོན་གྱི་མཁན་རིན་པོ་ཆེ་བྱམས་པ་བློ་བཟང་ལགས་དང་། བལ་ཡུལ་དུ་གནས་འཁོད་ཨ་རི་དང་ཡོ་རོབ་སོགས་ཀྱི་གཞུང་ཚབ་ཁང་གི་སྐུ་ཚབ་རྣམ་པ། ཕྱོགས་བཞུགས་སྤྱི་འཐུས་ལས་ཟུར་རྣམ་པ། ས་གནས་འགོ་འཛིན་རྣམ་པ། དེ་ནང་བཞིན་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པས་གཙོས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་700་ཙམ་བལ་ཡུལ་རྣམ་རྒྱལ་འབྲིང་རིམ་སློབ་གྲྭར་ལྷན་འཛོམས་ཀྱིས་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་འདུག། ཡང་ཐའེ་ཝན་ནང་དུ་ཉེ་ལམ་ཕྱི་ཚེས་5་ཉིན་ལ་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་སྡོད་བོད་རིགས་ཚོགས་པའི་གོ་སྒྲིག་འོག་རྒྱལ་ས་ཐའེ་པེར་སྐུ་ཡི་འཁྲུངས་སྐར་དུས་ཆེན་དང་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ལེགས་གྲུབ་བྱུང་བའི་མཛད་སྒོ་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཝང་ཅིན་པིང་ལགས་དང་། ཐའེ་ཝན་ཁྲིམས་འཛིན་ལྷན་ཁང་གི་འགན་འཛིན་ཟུར་པ་སྐུ་ཞབས་ཞུས་ཙོང་ལི་ལགས། ཐའེ་ཝན་རྒྱ་ནག་སྐམ་ས་ལྷན་ཁང་གི་བློན་ཆེན་སྐུ་ཞབས་ཆིའུ་ཚུའུ་ཀྲེན་ལགས་སོགས་སྐུ་མགྲོན་མང་དག་ཅིག་གདན་ཞུས་ཡོད་པའི་ཐོག་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་ཐའེ་ཝན་དང་བོད་མི་སོགས་ཁྱོན་མི་གྲངས་500་ལྷག་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་ཞུས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་ལས་ཁུངས་ནས་ལོ་ལྟར་འགྲེམས་སྤེལ་ཞུ་བཞིན་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེབ་ཕྲེང་24་པ་དེ་དབུ་འབྱེད་གནང་འདུག། ཡང་ཕྱི་ཚེས་4་ཉིན་ལ་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་ཝན་ཤར་རྩེ་ཆོས་ཚོགས་ཐུན་མོང་ནས་སྐུ་ཡི་འཁྲུངས་སྐར་གྱི་རོལ་དབྱངས་འདུ་འཛོམས་ཤིག་གོ་སྒྲིག་ཞུས་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཐའེ་པེ་མེ་སྐྱོབ་ལས་ཁུངས་ལ་ནད་པ་མྱུར་སྐྱོབ་ཀྱི་སྣུམ་འཁོར་ཞིག་དང་། ནན་ཏའུ་ལས་ཁུངས་སུ་སྙིང་དང་གློ་རྩ་མྱུར་སྐྱོབ་ཀྱི་ཡོ་བྱད་ཆེད་ཐའེ་སྒོར་ས་ཡ་7་ལྷག་སྦྱིན་གཏོང་གནང་འདུག། ཕྱོགས་མཚུངས་ཉེ་ལམ་ཕྱི་ཚེས་5་ཉིན་ལ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་རཱ་མ་ཀྲིཤ་ན་ཝེ་དཱན་ཏ་དགོན་པའི་སྭ་མི་ཏ་པོ་ཡ་ནན་ད་ལགས་དང་། ཨུམ་བན་ཏ་ཆོས་དཔོན་ཌེ་ནི་སོན་ལགས། པ་ལཱས་ཨ་ཐི་ནའི་འགན་འཛིན་ལི་ཨ་ཏིས་ཀིན་ལགས། དེ་ནང་བཞིན་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཐུབ་བསྟན་དབང་ཆེན་ལགས་བཅས་གཙོ་བཞུགས་གནང་འདུག། སྐབས་དེར་རྒྱལ་བའི་ཞབས་བརྟན་གསུང་འདོན་དང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་འདས་མཆོད་སྨོན་ལམ་གསུང་འདོན་དང་མ་ཎི་གསོག་སྒྲུབ་ཞུས་འདུག། དེ་ནང་བཞིན་ཉི་ཧོང་ནང་དུའང་ཉེ་ལམ་ཕྱི་ཚེས་5་ཉིན་ལ་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་ས་ཀྲོག་ཀྱོར་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཡ་མ་ཏ་ནི་ཨེ་རི་ཀོ་མཆོག་དང་། ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་ཏ་ཀུ་ཅི་ཡོ་ཤི་ནོ་རི་ལགས་ཀྱིས་གཙོས་པའི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་སོགས་གཙོ་བཞུགས་ཐོག་ནས་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཡང་ཞུས་འདུག། ཡང་ལྷོ་ཀོ་རི་ཡའི་ནང་དུ་ལྷོ་ཀོ་རི་ཡའི་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ཡུལ་དེར་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག་པ་མ་ཟད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་མྱ་ངན་གུས་འདུད་དང་དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་མཚུངས་སུད་སི་ནང་དུའང་ཇི་ནི་ཝ་ས་གནས་བོད་རིགས་ཚོགས་པའི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་4་ཉིན་ལ་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་འབྲེལ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཕེབས་ཞུགས་གནང་འདུག། ཧྥ་རན་སིར་མཚོན་ན་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཧྥ་རན་སིའི་འབྲེལ་མཐུད་ལས་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་ཁ་སང་ཕྱི་ཚེས་7་ཉིན་ཧྥ་རན་སི་གྲོས་ཚོགས་གོང་མའི་ཚོགས་ཁང་ནང་དུ་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་འདུག་ཅིང་། སྐབས་དེར་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེ་ཀི་ལིན་ཨུ་སི་ཏཱཇ་བྷི་རི་ནོ་མཆོག་གིས་གཙོས་པའི་ཧྥ་རན་སིའི་གྲོས་ཚོགས་འཐུས་མི་བརྒྱད་དང་། ཡུལ་དེར་གནས་འཁོད་ཐའེ་ཝན་དང་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ། བོད་མི་མང་ཡུ་རོབ་སྤྱི་འཐུས་རྣམ་གཉིས། སྦྲ་སེལ་སྐུ་ཚབ་དོན་གཅོད་དང་པེ་རིས་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ། བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག། ཡང་སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྦྲ་སེལ་དུ་ཡོད་པའི་གསོ་བའི་དཔེ་མཛོད་ཁང་དུ། ཡུ་རོབ་གྲོས་ཚོགས་འཐུས་མི་དང་ཡུལ་དེར་གནས་འཁོད་གཞུང་ཚབ་པ་རྣམ་པ། ཡུ་རོབ་མཐུན་ཚོགས་ཀྱི་གནད་ཡོད་གཞུང་འབྲེལ་མི་སྣ་རྣམ་པ། གྲོང་ཁྱེར་སྤྱི་ཁྱབ་པ། ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་གཙོས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལྷན་འཛོམས་ཀྱིས་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཡང་ཞུས་འདུག། ད་ག་ནང་བཞིན་ཉེ་ལམ་སྤྱི་ཟླ་6་པའི་ཚེས་30་ཉིན་ནེ་ཐར་ལན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ས་གནས་བོད་མི་500་ལྷག་འདུ་འཛོམས་ཀྱིས་ཉིན་གྲངས་གཉིས་ཀྱི་རིང་ལ་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་སྦྲ་སེལ་སྐུ་ཚབ་དོན་ཁང་གི་རྩིས་པ་བསྟན་འཛིན་ནོར་ལྡན་ལགས་གཙོ་བཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།